འོ་ལགས་སོ། དེ་ནི་དཔལ་ཐང་ལྷ་སྒམ་པོ་གི་གདན་རབས་20པ་རྒྱལ་དབང་ཀུན་དགའ་དཔལ་འབྱོར་གྱི་རྣམ་ཐར་སྐོར་ཞུ་གི་ཡིན། རྒྱལ་དབང་ཀུན་དགའ་དཔལ་འབྱོར་ཁོང་ཐང་ལྷ་སྒམ་པོ་གདན་རབས་སུ་བཞུགས་པ་ལ། དེ་ནི་གདན་རབས་གསོལ་འདེབས་སུ་མཚུངས་མེད་རྒྱལ་དབང་ཆོས་ཚེ་འབྲུག་པའི་ཞབས་སོགས་ད་དེ་འདྲའི་བསྔགས་བརྗོད་གནང་ཤག་རེད། ཁོང་འཁྲུངས་ཡུལ་དེ་ཉང་རྫོང་ས་གཞུང་རིང་མོ་གི་སྟོད་ལ་གནས་པའི་དཔལ་ལྡན་འབྲུག་པ་བཀའ་བརྒྱུད་ཀྱི་གདན་ས་ར་ལུང་གཅིག་གི་ཆར་གཏོགས་པའི་སྟག་ཚང་ཁ་ཟེར་ས་དེ་ནང་ལ། དེ་ནི་ཡབ་ནི་ད་འགྲོ་མགོན་གཙང་པ་རྒྱ་རས་ནས་མར་བརྩིས་པའི་གི་གདུང་རབས་13པ་ཆོས་རྗེ་ཤེས་རབ་བཟང་པོ། ཡུམ་དཔོན་མོ་ཀུན་དགའ་འཛོམས་གཉིས་ཀྱི་སྲས་ལ། རབ་བྱུང་བདུན་པའི་གི་ས་སྤྲེལ་ལོ་སྤྱི་ལོ་བྱས་ན་ལོ་10,428ལོ་ལ་སྐུ་འཁྲུངས། དེ་ནས་ཆུང་དུས་མཚན་ལ་རྒྱལ་མཚན་དཔལ་བཟང་ཟེར་བཏགས། དེ་འདྲ་རེད་ཤག་ད་ཆུང་ངུ་དུས་ནས་ཁོང་ཆོས་འཆད་ཁུལ་བྱས། ན་བཟའ་ཕུ་ཐུང་ཅན་དང་གསེར་གཡུ་རྒྱན་ཆ་དེ་འདྲ་མི་དགའ་བ། རྡོ་རྗེ་དྲིལ་བུ་པུ་ཏི་ཆོས་གོས་དེ་འདྲ་ལ་དཔེ་རང་བཞིན་གྱིས་དགའ་པོ་འདྲ་བོ་བྱུང་བསྡད་པ་ཅིག་བྱུང་བ་རེད་གསུངས་འདུག་དེ་ནས་དགུང་ལོ་6ལ་དེ་ནས་ཡི་གེ་འབྲི་ཀློག་དེ་ཚོ་བསླབས། དེ་ནས་དགུང་ལོ་7ལ་རྒྱུད་བརྟག་པ་གཉིས་པ་བློ་འཛིན་གནང་། དགུང་ལོ་8པ་དགེ་འདུན་གྱི་ཚོགས་ཀྱི་ཡོངས་སུ་གི་མདུན་ལ་དེ་ནས་རྒྱུད་དེ་ཚིག་དོན་དཔེ་རྒྱུགས་སྤྲོད་གནང་ཐུབ་ཡ་དེ་འདྲ་བྱུང་བ་རེད་གསུངས་འདུག་ད་དེ་ནས་སློབ་དཔོན་དགྲ་བཅོམ་པ་ཀུན་དགའ་དཔལ། གངས་ཅན་ཀུན་དགའ་དཔལ་ཟེར་ཡ་དེ་རེད། ད་བདེ་མཆོག་སྙན་བརྒྱུད་ནས་འབྲེལ་བ། དེ་ནས་གཏན་འཇགས་ཀྱི་ཁྱུང་ཐེན་གྱི་དྲུང་ལ་དགེ་ཚུལ་གྱི་སྡོམ་པ་བཞེས་དུས་མཚན་ལ་ཀུན་དགའ་དཔལ་འབྱོར་ཟེར་ན། ད་དེ་ཁོང་རྣམ་པའི་སྐུ་མདུན་ལ་དེ་ནས་སོ་ཐར་གྱི་མདོ་ཀ་རི་ཀ་50པ་དགེ་ཚུལ་གྱི་ཚིགས་སུ་བཅད་པ། ཞྭ་བོ་དཔལ་ལྡན་ཨ་ཏི་ཤ་ལུགས་ཀྱི་སེམས་བསྐྱེད་ཀྱི་ཆོ་ག་དེ་ཚོ་གསན། ཕྱིས་སུ་ཡང་དེ་ནས་ཁྱུང་ཚང་རི་ཁྲོད་དུ་རས་ཆུང་སྙན་བརྒྱུད་ཀྱི་གདམས་པ་དམར་ཁྲིད་ཚེམ་བུ་ལུགས་དང་སྙིང་པོ་དོན་གསུམ་སྐོར། སུམ་པ་ལོ་ཙཱ་ནས་བརྒྱུད་པའི་གྲུབ་རྒྱལ་མའི་གི་ཚེ་སྒྲུབ་དེ་ཚོ་ཚང་མ་གསན། འགྲོ་མགོན་དབང་ཕྱུག་བློ་གྲོས་ལ་བསྟེན་ནས་དེ་དུས་འཁོར་སྐོར་དེ་འདྲ་གསན། ད་དེ་ནས་དཔྱད་པ་ཆུང་ཆུང་དེ་འདྲ་ཚུན་ཆད་ལ་དེ་དཔེ་ལྷོད་ཡངས་སུ་མ་སོང་བ་བྱས་ནས། ད་ས་ཕྱོགས་སུ་འགྲོ་དགོས་ས་ཕྱོགས་སུ་རེད་སོང་ན། ཡིན་ན་ཡང་ཤ་ཆང་ལ་བྱུང་མྱོང་དུས་ཅེས་བསྡད་པ་རོ། ད་ཁོང་གིས་དེ་ཚོ་ལ་དཔེ་དེ་ཐུགས་མ་མཉེས་ནས། བླ་མ་གོང་མ་རྣམས་ཀྱིས་དེ་འདྲ་རྡོ་རྗེ་འཛིན་པ་འབའ་ཞིག་རེད་དེ། ཡིན་ནའང་དེ་དེ་འདྲ་བྱེད་ཀྱི་ཡོད་མ་རེད། ཤ་ཆང་དང་ཕྱི་དྲོ་ཁ་ཟས་དེ་ཚོ་གནང་གི་ཡོད་མ་རེད། དེ་ནས་ཅིག་དགུང་ལོ་ཆུང་དུས་སྐབས་ནས་བྱས་ནས་ཁ་ཤས་ཀྱིས་དེ་འདྲ་བྱས། དེ་ཚོགས་འཁོར་བསྐོར་ཆོག་རེད་ཟེར་ཏེ་མང་པོ་དེ་འདྲ་ཞུ་བསྡད་ཀྱི་རེད། ཚོགས་འཁོར་ལ་རོལ་འགྲོ་ཆོག་དེ་འདྲ་ལབ་པ་རེད་དེ། ཁོང་གིས་ཤ་ཆང་གི་དྲི་ཙམ་དེ་འདྲ་ཆ་ཞིག་གནང་གི་ཡོད་མ་རེད་ཟེར་ནས། དགུང་ལོ་15ལ་ལྷ་ས་ལ་ཞལ་འོད་མཇལ་བར་ཕེབས་དུས། བཀའ་བརྒྱུད་གོང་མའི་བསྟན་རྩ་རྣམས་ཀྱིས་ད་འབྲུག་ཏུ་ཕེབས་ནས། དེ་ནས་འབྲས་སྤུངས་ཀྱི་ཆོས་རྗེ་བཀྲ་ཤིས་དཔལ་ལྡན་ལ་ཆོས་འབྲེལ་ཅིག་གསན། དེ་ནས་གཙང་ར་ལུང་ཕྱིར་ཕེབས་ནས་ཚད་མ་ཕར་ཕྱིན་རྫོགས། དེ་འདྲའི་གཞུང་ཆེན་ནས་གསན་པ་གནང་རེད་ཟེར་གྱི་འདུག་སྐབས་དེ་དུས་ར་ལུང་ལ་དེ་འདྲའི་གི་འཆད་ཉན་འདྲ་བོ་ཡོད་པ་རེད། དེ་ནས་དགུང་ལོ་18ལ་ད་རྗེ་བཙུན་ཆེན་པོ་གླིང་རས་པ་དང་འབྲུག་པ་གི་ཆོས་འཁོར་བ་གདན་ས་སྣ་ཕུ་ཆོས་ལུང་གི་ལྷ་ཁང་རབ་གནས་གནང་བར་ཕེབས། དགུང་ལོ་19པ་ལ་ཡར་འབྲོག་ཏུ་ཕེབས་ཏེ། ད་ཟ་ལུང་ནཱ་རོ་ཆོས་དྲུག་གི་ཆོས་འཁོར་བསྐོར་ནས། དེ་དོན་གཉེར་བ་རྣམས་ལ་དཔེ་བཀའ་བརྒྱུད་པའི་གི་ལམ་བཟང་ལ་ཕར་བཀོད། ད་དེ་དུས་ཁོང་བཀའ་བརྒྱུད་གོང་མའི་ཅིག་གསུང་མགུར་འབུམ་རེ་གསུང་སྒྲོས་ཚིག་བཞི་པ་ཅིག་གཟིགས་ནའང་། གཟིགས་པ་ཡིན་ན་རེད། གསན་པའི་ཚེ་ཡིན་ན་གཞན་དང་མ་འདྲ་བའི་གི་ཅིག་ཆོས་གཞན་གཟིགས་པ་ལས་མ་འདྲ་བའི་གདུང་ཤུགས་དྲག་པོ་སྤྱན་ཆབ་བསིལ། ད་འདི་འདྲ་ཅིག་རེད་བཞག་འོས་པ་དེ་འདི་འདྲ་ཅིག་རེད་ཟེར་དེ་འདྲ་ཡང་ཡང་གསུངས་པ་དེ་འདྲ་བྱུང་རེད་ཟེར། དེ་ནས་དགུང་ལོ་20པ་ལ་གཞུང་བཀྲ་ཤིས་ནས་ཕེབས་ནས་བླ་མ་རྔོག་པའི་གི་གདན་ས། དེ་ནས་བླ་མ་རྔོག་པའི་གི་གདུང་རྒྱུད། རྔོག་པ་རིན་ཆེན་དོན་བརྒྱུད་ཀྱི་ཐ་མ་དེ་བྱང་ཆུབ་དཔལ་དེ་དགུང་ལོ་100ལ་ཕེབས་བསྡད་པའི་སྐབས་སུ། དེ་མཇལ་ཡོང་དུས་དེ་ནས་ཁོང་གིས་དེ་སྐབས་སུ་རྔོག་ལུགས་ཀྱི་རྒྱུད་དོན་གྱི་བཤད་པ་དེ་ཚོ་ཆ་ཚང་གསན་རེད། ད་དེ་ལ་བརྟེན་ནས་ཁོང་བརྒྱུད་ནས་ཕར་འབྲུག་པའི་ཕྱོགས་ལ་རྔོག་གི་རྒྱུད་སྡེ་དེ་ཚོ་དར་སོང་རེད་པ། ད་དགུང་ལོ་22ལ་མོན་སྤ་གྲོ་རིན་ཆེན་སྤུངས་པར་ཕེབས་ནས། ད་དེ་ནང་ཕེབས་བསྡད་པ་དེ་ཚོ་ཚང་མ་ལ་ཆོས་འཁོར་བསྐོར། དགུང་ལོ་25ལ་ཆུ་བོ་རི་ཁ་རག་རི་ཁྲོད་དེ་ཚོ་ལ་བཞུགས་ནས་བརྒྱུད་པའི་གི་ཡི་དམ་གཙོ་བོ་བདེ་མཆོག་ལ་སོགས་པ་བསྙེན་སྒྲུབ་གནང་། དགུང་ལོ་27ལྷོ་བྲག་ལ་ཕེབས་ནས་དེ་ནས། བཀའ་བརྒྱུད་རིན་པོ་ཆེ་གི་གནས་དེ་ཚོར་ཆོས་འཁོར་བསྐོར། དེ་ནས་ར་ལུང་ཕེབས་པའི་སྐབས་སུ་ད་རྒྱ་གར་ནས་པཎ་ཆེན་ནགས་ཀྱི་རིན་ཆེན་དུ་ཕེབས་འདུག་པ། དེའི་སྐུ་མདུན་དུ་ཆོས་དེ་ཚོ་གསན། དེ་ནས་རྣལ་འབྱོར་པ་དེ་ནས་འཁྲུལ་ཞིག་རིན་པོ་ཆེ་མགོ་ནག་པ་དར་ས་ཡོན་ཏན་བཟང་པོ་རེད་པ། དེའི་སྐུ་མདུན་ལ་དེ་ཚོ་ཚུར་གདན་དྲངས་ནས། དེ་ནས་དུས་གསུམ་སངས་རྒྱས་ཐམས་ཅད་ངོ་བོ་གཅིག་ཏུ་གྱུར་པའི་བླ་མེད་ཀྱི་སྒྲུབ་པ། ཐུན་བཞིའི་གི་ཉམས་ལེན་གནད་དུ་བསྣུན་པ་དགེ་སྦྱོར་སྡོམ་པ། དེ་ཉམས་ལེན་དང་རྐྱེན་དུ་གསལ་བ་གནད་ཟབ་མོ་གི་རོ་སྙོམས་སྐོར་དྲུག་རྡོ་རྗེ་ལུས་ལ་རླུང་སེམས་ཀྱི་རྟེན་འབྲེལ་གནད་དུ་བསྣུན་པ་ལྷན་ཅིག་སྐྱེས་པའི་ཡེ་ཤེས་དབང་མངོན་དུ་བྱེད་པ། དེ་ནི་ནཱ་རོ་ཆོས་དྲུག་ཅིག་ཅར་དང་རིམ་གྱིས་ཀྱི་ཐུན་མིན་གྱི་བསྲེ་བ་སྐོར་གསུམ་ཆ་ལག་དང་བཅས་པ། རྣལ་འབྱོར་དབང་ཕྱུག་གི་ས་ར་ཧ་གི་ད་རྟོགས་པ་གི་བློས་ད་ང་ཚོ་མགུར་གྱི་མཆོག་ཏུ་གྱུར་པ་དོ་ག་མཛོད་དེ་ཚོ་གསན། དགུང་ལོ་31ལ་དེ་ནི་བླ་མ་ནམ་མཁའ་རྒྱལ་མཚན་གྱི་ཞབས་ལ་གཏུགས་ནས་འབའ་ར་བའི་ལུགས་ཀྱི་ཕྱག་ཆེན་ཆོས་དྲུག་དེ་ཚོ་གསན། ད་དགུང་ལོ་32ལ་དབུས་སུ་བྱོན་ནས་སྙེ་ཐང་ལ་དེ་ནི་ཆོས་རྗེ་དོན་ཡོད་ལས་ད་རིག་གནས་སྐོར་དེ་ཚོ་གསན། དེ་སྡེ་པ་ཡར་རྒྱབ་ཀྱི་གདན་དྲངས་ནས་ལྷོ་ཁ་ལ་ཕེབས། པཎ་ཆེན་བྱམས་པ་གླིང་པ་བསོད་ནམས་རྣམ་རྒྱལ་ཞུ་ར་བ། ད་ཁོང་གི་དྲུང་ནས་དུས་འཁོར་སྐོར་དེ་ཚོ་གསན། རྩེ་ཐང་ལ་དེ་ནས་ཕེབས་ནས་འགོས་ལོ་ཙཱ་བ་གཞོན་ནུ་དཔལ་གྱི་མདུན་ནས་སེམས་ཁྲིད་སྐོར་གསུམ། ཞོ་སྟོན་མཁན་པོ་དོན་གྲུབ་དཔལ་བའི་དྲུང་ནས་དེ་ནས་ཡོངས་རྫོགས་དགེ་སློང་དངོས་པོ་དེ་ཚོ་བསྒྲུབས། དགུང་ལོ་36པ་ལ་མོན་བུམ་ཐང་ཕེབས་ནས་འཕྲིན་ལས། དགུང་ལོ་37ལ་དེ་ནས་ཀོང་པོ་བརྒྱུད་ཙཱ་རི་ལ་ཕེབས་འདུག་དེ་སྐབས་སུ་དེ་ནས་གདན་ས་དེ་དང་དྭགས་ལྷ་སྒམ་པོར་ཕེབས་དུས་དེ་ཕེབས། སྒམ་པོ་པ་དེ་ཚོ་དཔེ་བསུ་བ་སེར་ཕྲེང་མཛད་ནས་བཀྲ་ཤིས་སྒང་ཆོས་རྗེ་བསོད་ནམས་རིན་ཆེན་དང་མཇལ། ཆོས་འབྲེལ་དེ་ཚོ་གསན། ད་དེའི་སྐབས་སུ་ཁོང་ལ་གནས་ནམ་ནས་དགེ་སློང་50་ཙམ་ཞིག་གིས་དེ་ནས་དཔེ་ཁྲིད་ཤོག་གུ་20་ཙམ་ཞིག་ཡོད་པ་བསྟན། ད་འདིའི་ཆོས་འདི་མིང་ལ་རྗེ་སྒམ་པོ་པས་མཛད་པའི་བསྟན་བཅོས་ལྷན་ཅིག་སྐྱེས་པའི་གསང་བའི་མཛོད་ཟེར་གྱི་ཡོད་རེད། ད་ཆོས་འདི་བདག་པོ་ཁྱོད་ཀྱིས་བཤད་ན་འོང་འདུག་ད་བདག་པོ་གྱིས་ཨ་གསུངས། དེ་འདྲ་ཅིག་གསུངས། དེ་ནི་ཁོང་གིས་དེའི་དཔེ་ཆ་དེ་དབུ་རུ་མང་ཅིག་གཟིགས་ཡོང་དུས། དེ་ནི་འགྲོ་བ་དང་ནི་འཆག་པ་དང་། ཉལ་དང་འདུག་པ་ཐམས་ཅད་དུ། མཚན་མའི་རྣམ་པས་མི་གཡོ་བར། ལྷན་ཅིག་སྐྱེས་པ་ལྟ་བར་ཤེས་ཟེར་ཡ་དེ་འདྲ་ཅིག་ཡོད་པ་དེ་བ་གཟིགས་པའི་མོད་ལ་དེ་ནས་ཁོང་གཉིད་སད། ད་དེ་རྗེས་སུ་སྒམ་པོ་གདན་ས་མཛད་ཡ་གི་རྟེན་འབྲེལ་འདྲ་བོ། འོ་དེ་ཆགས་སོང་རེད་བ། དེ་ནས་ཙ་རི་དགོན་ནས་རིན་སྤུངས་པ་དང་སྡེ་པ་ནོར་བུ་བཟང་པོ་བས་ཨ་ཐང་རྗེ་ཆེན་པོའི་སྒང་རེད། དེ་གདན་འདྲེན་ཞུས་ནས་དེ་ནས་ཤར་འབྲོང་བུ་སྒང་དུ་ཕེབས་ནས་ཆོས་འཁོར་དེ་ཚོ་བསྐོར། དེ་སོ་སྐྱེས་པ་ལ་ད་སྤོས་སྐྱ་ར་ལུང་གི་སྤོས་སྐྱ་ཡོད་རེད་བ། འོ་ད་དེ་ནང་བཞུགས་པའི་སྐབས་སུ་དེ་ཁྲི་གཉེར་མང་པོར་ཁྲིད་ཆེན་བྱས། འབྲུག་པའི་ཕ་ཆོས་དེ་ཚོ་གནང་། ད་ཁྲིད་ཀྱི་མེ་ཏོག་ལ་19པ་དེ་ཚོ་རེང་བུ་དེ་ཚོ་བྱས། དེ་ནས་ད་རེང་བུ་བྱེད་ཡག་གི་ཕྱག་ལེན་འདུག་བ། དགུང་ལོ་39ལ་དེ་ནས་ཡར་འབྲོག་བརྒྱུད་ནས་དེ་ནས་ཡར་ལ་ཁ་ཤམ་བུ་གི་ནུབ་ཕྱོགས་སྒེའུ་གངས་ར་ཟེར་རྗེ་བཙུན་རས་ཆུང་པའི་གི་སྒྲུབ་གནས་ཡོད་རེད་བ། མཁའ་འགྲོ་བཟང་པོ་ཡོད་ས་དེ་ནང་ཕེབས། དེ་ནས་མཁའ་སྤྱོད་ལ་སྒྲུབ་སྡེ་འཛུགས་ཡག་ཞལ་བཞེས་གནང་། དེ་ནས་ར་ལུང་བཞུགས་པའི་དུས་སུ་དེ་ནས་གདུང་རྒྱུད་དེ་ཚོ་དེ་ཐུགས་མི་མཐུན་པ། ད་དེ་འདྲ་བྱུང་དུས་ཁོང་ཐུགས་སྐྱོ་པོ་འདྲ་བོ་བྱུང་ནས་དེ་ནས་བྱ་བྲལ་རྒྱལ་ཁམས་བྱུང་ནས་ཕེབས་ཡག་གི་བློ་སྐྱེས། དེ་དགུང་ལོ་42ལ་མཚུར་ཕུ་ནས་བྱས་དབུ་རུ་བྱས། ད་དབུ་རུ་དེ་ལོ་རས་གདན་ས་རེད་བ། དེང་སང་ཡངས་པ་ཅན། འོ་རྒྱལ་ཐང་ཤང་གི་བྱང་ངོས་ད་ལྟ་དེ་འོ་དེ་ནང་ཕེབས། དེ་ནས་སྟག་ལུང་སོགས་སུ་རིམ་པས་ཙ་རི་དེ་དྭགས་ལྷ་སྒམ་པོར་ཕེབས་དགོས་དགོངས་ནས་དེ་ནས་དྭགས་པོ་ཡུལ་དུ་ཕེབས་རེད། ད་ཕེབས་པའི་སྐབས་སུ་དེ་བཀའ་བརྒྱུད་ཀྱི་གདན་ས་དྭགས་ལྷ་སྒམ་པོར་ཕེབས་པའི་སྐབས་སུ་ཆོས་རྗེ་སྒམ་ཉུང་གིས་རྦད་དེ་ཁོང་གི་སྤྱོད་པ་མང་པོ་ཅིག་མཛད་སོང་འདུག་དེ་དེ་ལ་བརྟེན་ནས་གྲྭ་པ་ཐམས་ཅད་ཀྱིས་མ་གུས་པའི་ཆེད་དེ་ནས་ཁོང་ཡང་གདན་ས་ལ་བཞུགས་ཐབས་མ་བྱུང་བ་བྱས་ཏེ་བར་སྐབས་གདན་ས་སྟོང་པ་གནས་བསྡད་པའི་སྐབས་སུ་འཁེལ་སོང་རེད། དེ་ནས་ཁོང་དེ་དྲིན་གྲངས་ལ་ཡང་ཕེབས་རེད། ད་ཁོང་གི་རྣམ་ཐར་ནང་ལ་རྒན་གྲངས་གསུངས་བཞག་རེད། དེ་ནས་ལམ་ལ་དེ་གཟིམ་གཡོག་པའི་བཞུགས་གདན་བོར་སོང་རེད། ད་ཕྱིས་སུ་གདན་སར་ཕེབས་པ་དེ་འདྲ་རེད་གསུངས་རེད། དེ་ནས་ཙ་རི་ལ་བྱོན་ནས་ཙ་རི་གནས་ཀྱི་སྤྲིན་ཐོག་ཏུ་དེ་ནས་དགུ་ཚང་ཐོག་ཏུ་ཉེ་བར་དགོན་པ་བཏབ། དེ་ནས་ལས་ཆོས་ལ་སྒམ་པོ་པའི་གི་གསུང་འབུམ་དེ་ཚོ་གནང་། དེ་ནས་རྩ་ཁོང་དུ་བྱོན་ནས་སྨན་མོ་སྒང་དུ་རེ་བ་བརྒྱད་ཀྱི་བཙུགས་པ་རེད། ད་དེ་རྩ་ཁོང་ཟེར་ན་ད་ལྟ་ཀོང་པོ་སྨིན་གླིང་གི་རྒྱབ་ལོགས་ཀྱི་དེང་སང་རྩ་ཁོང་ལུང་པ་དེ་རེད། སྨན་མོ་སྒང་ཟེར་ན་ཡར་རི་སྒང་དེ་ན་བས་ཡར་རི་སྒང་དེ་ན་ཡོད་རེད། འོ་དེ་ནང་ལ་དེ་འདྲ་རྩ་ཁོང་ལ་མཆོད་ཁང་དེ་ཚོ་བརྩིགས་འདི། འོ་མཆོད་ཁང་གི་ནང་ལོགས་ལ་འོ་བཀའ་བརྒྱུད་ཀྱི་ཕོ་ཁྲོམ་དེ་ཚོ་བཞེངས་རེད། ད་དེ་བཞེངས་ས་དེ་ག་བ་རེད་ཟེར་ན་ད་ལྟ་རྩ་ཁོང་གི་འོ་སྒོམ་ནག་གི་མ་འོ་ལས་ཆོས་ལ་དྭགས་པོ་ཆོས་བཞི་དེ་ཚོ་སོང་། སྒོམ་ནག་བྲག་ཕུག་རང་ལ་ཤོར། ད་སྒོམ་ནག་བྲག་ཕུག་དེ་ད་ལྟ་ངས་ཞུ་ས་དེ་གི་ཡར་རི་སྐེད་ལ་ཕར་བྲག་གི་མགུལ་ནས་ཕར་གཟར་པོ་ཅིག་འགྲོ་དགོས་རེད། འོ་ད་དེ་ནང་ལ་བཞུགས་ནས་དེ་འོ་ཉེ་གནས་ཆེན་མོ་ཐོག་དྲངས་ནས་དེ་ནས་སྒོམ་སྡེ་དཀོན་གཉེར་གཉིས་ཆུ་བཀྲས་ཁང་ད་ཟངས་ལུང་རྒན་གྲངས་དེ་ཚོ་མི་མང་པོ་ཅིག་འབྱོར་ཡོང་ནས་དྭགས་ལྷ་སྒམ་པོ་ནས་ད་ཡར་ཅིག་ཕེབས་རོགས་ཞེས། ཁོ་ཚོ་གདན་སར་བླ་མ་མེད་པ་ཆགས་སོང་། ཡར་ཅིག་ཕེབས་རོགས་ཞེས་ཟེར་ད་དེ་འདྲ་ཞུ་ཡོང་དགོས་རེད། སྒམ་པོ་ཉེ་གནས་རེད། ད་དེ་ཚོ་ཚང་མ་གི་གདན་འདྲེན་ཞུ་ཡོང་དུས་དེ་ནས་ཁོང་གིས་ད་དགོངས་པ་བཞེས་ནས་སྤྱིར་སངས་རྒྱས་བསྟན་པ་སྒོས་དྭགས་པོ་བཀའ་བརྒྱུད་ཡང་སྒོས་སུ་སྒམ་པོ་པ་རྣམས་ད་སྙིང་རྗེ་དགོངས་ནས་དེ་ནས་ཡར་ཕེབས་ནས་དེ་ཁོང་གིས་ཁས་ལེན་འདྲ་བོ་གནང་། དེ་ནས་དེ་འབུལ་རྟེན་ལ་དེ་ནས་རྗེ་སྒམ་པོ་པའི་བཀའ་འབུམ་དེ་ནས་ཕེབས་དུས་ཁྲོམ་གཟིགས་གནང་། ཕྱག་མཚམས་རྒྱལ་མཚན་མ་ཆོས་དུང་དཀར་མོ་རྒྱང་གྲགས་དེ་ཚོ་ཕུལ་དུས་དེ་ནས་ཁོང་གིས་ཞལ་བཞེས་གནང་ནས་ཡར་དྭགས་ལྷ་སྒམ་པོར་བྱོན་ནས་ད་གསོལ་བ་གསེར་ཕྲེང་དེ་ཚོ་བཞེས་ཀྱི་ད་དེ་དགུང་ལོ་43པ། འོ་རབ་བྱུང་བརྒྱད་པའི་ལྕགས་སྟག་གི་སྤྱི་ལོ་1040་70ལོ་ལ་དེ་ནས་ཁོང་ཡར་ཁྲི་གསོལ་གནང་ནས་དྭགས་ལྷ་སྒམ་པོ་གི་ཁྲི་ལ་མངའ་གསོལ་གནང་། འོ་དེ་བྱས་དེ་ནས་སྒམ་པོ་གྲྭ་ནང་གླིང་གསུམ་ཟེར་ཡོང་གི་འདུག་ད་དེའི་སྐབས་དེ་ན་དེ་ཕྱི་ནང་རྟེན་གསུམ་ལྡེབ་མ་ལག་དེ་བཅས་པའི་གི་ད་ཐོ་ཅིག་ཡོད་རེད་པ། དཀར་ཆག་ཟེར་དགོས་རེད། དེབ་ཐེར། འོ་དེ་ཕྱག་ཕུལ་ནས་ཁོང་ལ་རྩིས་ཕུལ་ནས་འོ་ད་དེ་འདྲས་གནང་བཞག་འདུག་དེའི་སྐབས་སུ་དེ་ནས་ཟླ་འོད་གཞོན་ནུའི་དུས་མཆོད་ཟེར་ཡོད་རེད། ད་ཟླ་བ་12པའི་གི་ཚེས་པ་14་15ཉིན་དེ་ནས་སྐབས་དེ་དུས་གྲུབ་ཆེན་ཆུ་བུར་བ་ཕེབས་ཡོད་རེད། དེ་ཁོང་གི་སྐུ་འབངས་དེ་ཚོ་གཙོ་བོ་མཛད་ནས་སྐྱོབ་པ་50ཙམ་གྱིས་དེ་ནས་རེང་བུ་བྱས་ནས་གཏུམ་མོའི་ལང་ཚོ་དེ་ཚོ་ངོམ་ནས་འོ་དེ་འདྲས་ཀྱི་མཛད་པ་འདྲ་བོ་བསྐྱངས། དེ་ནས་ཁོང་གིས་མཆིམས་ལྷའི་གངས་ཀྱི་ར་བ་ལ་གནས་སྒོ་ཕྱེ་ནས་བདེ་ཆེན་སྒྲ་སྐྱིད་ཀྱི་མྱུ་གུ་ཚལ་ཟེར་དགོན་པ་དེ་ཕྱག་བཏབ་པ་རེད། དེང་སང་མཆིམས་ཀྱི་ནང་ལོགས་ཆགས་བསྡད་ཡོད་རེད་དེ། རྡོ་ལ་ཤ་ཁྲག་བྱུང་བསྡད་པ་ལ་རྡོ་རྗེ་རྣལ་འབྱོར་མ་རང་བྱོན་དུ་ཕེབས་དུས་དེ་ནས་ཕྱིས་སུ་དེའི་རྟེན་གྱི་གཙོ་བོ་ལ་བཞུགས། འོ་དེ་འདྲ་བྱུང་བ་རེད། དེ་སྐབས་ཤིག་ན་དེ་ནས་དྭགས་ལྷ་སྒམ་པོར་བཞུགས་པའི་སྐབས་སུ་གླིང་བསྲེ་གི་ཕ་བོང་ཅན་གྱི་རྟེན་དེ་ན་ཁོང་ལ་སྐབས་སུ་ན་ཡང་ཞབས་ཕྱི་དེ་འདྲ་བྱུང་བ་རེད། དེ་ནས་ལྷོ་རྒྱུད་དུ་གདན་དྲངས་ནས་དེ་ནས་ལོ་རོ་གི་བླ་བྲང་རེད། ལོ་རོ་སྟོད་སྨད་དེ་ཚོ་བླ་བྲང་དེ་ད་རྗེ་རས་ཆུང་པའི་གི་གདན་ས་རེད་བ། དེ་ཚོ་ལ་ཆོས་འཁོར་བསྐོར། དེ་ནས་དྭགས་ལྷ་སྒམ་པོ་ལ་ཚུར་ཕེབས་ཡོང་ནས། ཡང་ཟླ་འོད་གཞོན་ནུ་གི་དུས་མཆོད་ལ་སྐྱོབ་པ་ཐམས་ཅད་ཀྱིས་ད་སྒམ་པོ་ལོག་གི་རེང་བུ་དེ་ཚོ་གནང་། སྤྱིར་བཏང་བཀའ་བརྒྱུད་རེང་བུ་ཡོད་པ་མ་ཟད་པའི་དེ་དུས་སྒམ་པོ་རང་གི་ལོག་ལ་ཡང་རེང་བུ་གནང་སྟངས་མ་འདྲ་ཅིག་ཡོད་པ་རེད། ད་ཟླ་འོད་གཞོན་ནུའི་དུས་མཆོད་ཟེར་བ་དེ་མེ་ཏོག་ཆོས་མདའ་གི་དེ་རེད། ད་དྭགས་ལྷ་སྒམ་པོ་དེ་དྭགས་པོ་ལྷ་རྗེ་རང་གི་འདས་མཆོད་དེ་ནི་མེ་ཏོག་ཆོས་མདའ་རེད། དེ་སྐབས་དེ་མ་རེད། ད་འདི་རྗེ་སྒམ་པོ་ནས་པ་ནས་མར་རིམ་པས་རིམ་པས་ཀྱི་ཧོར་ཟླ་12པའི་ཚེས་14་15ལ་གནང་འདུག་བ། ད་དེ་དོན་དངོས་བཤད་ན་རྗེ་མར་པ་དང་མི་ལ་གི་དགོངས་རྫོགས་དུས་མཆོད་རེད་འདུག་འདི་གི་རྒྱུན་དེ་དྭགས་ལྷ་སྒམ་པོ་ལ་ཡོད་པ་མ་ཟད་པའི་ད་ལྟ་སེ་བ་ལུང་ལ་ཡོད་རེད་བ། ད་ལྟ་བར་དུ་ཟླ་འོད་གཞོན་ནུའི་དུས་མཆོད་ཟེར་ཡ་ཅིག་འོ་ད་དེ་འདྲ་ཡོད་སོང་རེད། ད་འདིའི་སྐབས་སུ་གཏུམ་མོའི་རེང་བུ་བྱེད་ཡ་དེ་དེ་དུས་ཡང་དེ་འདྲ་ཡོད་བསྡད་པ། དེ་དུས་ཡང་མ་ཉམས་པ་ཡོད་བསྡད་པ། འོ་ད་དེ་འདྲ་ཅིག་ཆགས་སོང་རེད། དེ་ཆོས་རྗེ་གཙང་ཆེན་པ་སྐུ་གཤེགས་སོང་དུས་ཡུམ་མཆོད་རྟེན་ལ་ཕེབས་ནས་དེ་ནས་གནང་སྦྱིན་དེ་ཚོ་མཛད། དེ་ནས་དབུས་སུ་ཡང་བྱོན་ནས་འགོས་ལོ་ཙཱ་བ་དང་ཕག་གྲུ་སྤྱན་སྔ་དེ་ཚོ་མཇལ། དེ་ནས་སྒམ་པོ་སྤྱན་སྔ་ཧོ་རྣམས་ཀྱི་ཁོང་ལ་དེ་ཐོབ་ཐང་འདྲ་ཅིག་ཡོད་རེད་བ། དེ་ལ་བརྩི་འཇོག་ག་འདྲ་བྱས་ན་དེ་གི་བརྩི་འཇོག་འདྲ་བོ་དེ་ཐོབ། དེ་གདན་ས་དེ་དུ་ཆོས་འཁོར་བསྐོར་དགོས་རེད་ཟེར་ཏེ་ཞུས་པ་ནང་བཞིན་ཕེབས་ནས་དགེ་འདུན་1000ཙམ་ལ་དེ་ནས་རྗེ་བཙུན་མི་ལའི་མགུར་འབུམ་ཁྲིད་ཆེན་བརྒྱད་ཐུབ་པ་ལྔ་ལྡན་དྭགས་པོའི་ཆོས་བཞི་བཀའ་བརྒྱུད་གསེར་ཕྲེང་ངམ་སོ་སྙན་བརྒྱུད་དེ་ཚོ་གནང་། དེ་རྗེ་མི་ལའི་མགུར་གསུངས་ཏེ་ཁོང་དཔེ་སྤྱན་ཐོག་དྲག་པོ་གཟིགས་ནས་དེ་ནས་དྭགས་པོ་ཆོས་ཀྱི་གསུང་དེ་མེ་ཏོག་གི་ཆར་ཉི་ཟེར་འདྲ་ཙམ་དེ་འདྲ་བྱུང་བ་རེད་ཟེར་ནས། འོ་ད་དེའི་འཁོར་དེ་ཚོ་ཡང་ཡིད་དབང་འཕྲོག་ནས་འོ་ད་ནཱ་རོ་པའི་ཆོས་གསུང་དུས་འདི་འདྲ་ཡིན་དེ་ཡིན་བབ་ཏུ་འབབ་སོང་ནས་དེ་ནས་བཀའ་བརྒྱུད་རིན་པོ་ཆེ་བྱིན་རླབས་ཀྱི་ད་མཐུ་སྟོབས་བསམ་གྱིས་མི་ཁྱབ་པ་གཅིག་རེད། གཉིས་ནས་དཔོན་སློབ་དམ་ཚིག་གཙང་མ་རེད་གསུངས་པ་རེད། དེ་ནས་ཡང་དྭགས་ལྷ་སྒམ་པོར་བྱོན་ནས་སྒོམ་སྡེའི་གཟིམ་ཆུང་གི་རྩེ་མོ་ཉམས་གསོ་བྱས། ད་ཤིང་རྩི་ལོ་རིགས་དེ་ཚོ་གང་ལེགས་སུ་བསྐྱངས། སོ་སོས་སུ་ནཱ་རོ་ཆོས་དྲུག་དེ་ཚོ་གསུངས་ཚེ་སྐབས་དེ་དུས་ཡང་གཙུག་ཕུད་པ་40ཙམ་ཅིག་བྱུང་བ་རེད། གཅིག་པུ་ཕེབས་བསྡད་དེ་ཚོ་གི་ཡང་རེང་བུ་བྱས། ད་དེའི་སྐབས་སུ་རྟོགས་ལྡན་ཆུ་བོ་རས་པ་སོགས་གྲུབ་པ་མང་པོ་ཞེ་པོ་བྱས་པ་རེད། ཆུ་བོ་རས་པ་དེ་ཕྱིས་སུ་དེ་རེད་བ། འོ་དེ་ནས་དབུས་སྨྱོན་གྱི་བླ་མ་ཞུ་བ་དེ་ཕལ་ཆེར་དེ་ཡིན་པ་རེད། ད་རྫུ་འཕྲུལ་གྱི་དེ་ཚོ་ཆེ་མེད་ཚོ། ད་རྩེ་སྐོར་ལ་རིགས་གསུམ་མགོན་པོ་ཞལ་གཟིགས་པ་རེད་ཟེར་དེ་འདྲ་ཡོད་རེད། དེ་ནས་ད་ཁོང་ཀོང་པོ་ཕྱོགས་ལ་ཕེབས། ཀོང་པོ་ཕྱོགས་ལ་ཕེབས་དུས་དེ་འགྲོ་བ་མང་པོ་ཅིག་ལ་ད་ཕན་དང་དེ་ནས་རྩ་ཁོང་དང་སྨན་མོ་སྒང་དུ་ཆོས་འཁོར་བསྐོར། ད་རྩ་ཁོང་དེ་ནམ་རྒྱུན་ང་ཚོ་སྡོམ་པ་འདོན་པའི་སྐབས་སུ་ཙཱ་རི་རྩ་ཁོང་ཟེར་ཡ་དེ་རྩ་ཁོང་དེ་རང་རེད། དེ་དུས་ན་ཁ་ཤས་ཀྱིས་རྩ་ཁོང་དེ་ཙཱ་རིའི་ནང་ལོགས་ལ་ངོས་འཛིན་ཞུ་བསྡད་པ་རེད། དེ་ལྟ་བ་ནས་ཆགས་མེད་རེད། ད་རེ་བ་མང་པོ་འགོར་སོང་དུས་དེ་ནས་ཁོང་ཐུགས་སྤྲོ་པོ་བྱུང་ན་ཁོང་ཙམ་ཐུགས་སྤྲོ་པོ་བདེ་མོ་རང་ཡོང་གི་འདུག་ད་ང་བདག་ཀྱང་ད་དལ་འབྱོར་གྱི་མི་ལུས་ཐོབ། བཀའ་བརྒྱུད་རྩོད་མེད་བསྟན་ཅིང་གདམས་པའི་ཆུ་བོས་ནི་ཚིམ། གདམས་ངག་གི་གནད་ནི་ཟིན། ད་ཉམས་དང་རྟོགས་པའི་རྩལ་སྦྱང་ས་ད་ཙཱ་རི་དང་རྩ་ཁོང་ལྷག་པ་ལ་མི་འདུག་གསུངས། འོ་ད་དེ་རེད། ད་ལྟ་ཡིན་ན་ཡང་ད་དེ་ཤུལ་དེ་ཚོ་ཆ་ཚང་བསྡད་ཡོད་རེད་དེ། ད་ལྟ་རྩ་ཁོང་ལུང་པ་གི་དེ་འབྲུག་རྒྱལ་དབང་རྗེ་དང་མཇལ་བའི་ལོ་རྒྱུས་དེ་རྩ་བ་ནས་ཤེས་ཀྱི་མི་འདུག་བ། ད་ཕྱིས་སུ་དེ་ནས་གཙང་སྨྱོན་ཧེ་རུ་ཀ་གི་ཡུམ་གྱིས་ཡང་དེ་ན་སྒྲུབ་སྡེ་དེ་ཚོ་བཏབ་ནས་ད་དེ་རྩ་ཁོང་དེ་དཔེ་བཀའ་བརྒྱུད་ཀྱི་སྒྲུབ་གནས་རྩ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། དེ་ནས་ཀོང་པོ་སྦ་ཁའི་གི་ཕུ་རྩ་ནང་ཟེར་ཡ་དེ་ནང་ལ་དེ་ནས་ཡང་ལྔ་ལྡན་གྱི་རྡོར་ཞིང་མགུར་དེ་ཚོ་གསུངས། དེ་ད་ལྟ་གནམ་གྲུ་ཐང་གི་ཡ་ལུང་པའི་སྦུག་དེ་རེད། ཀོང་པོ་གནམ་གྲུ་ཐང་གི་འོ་དེ་ན་ཆགས་སོང་རེད། ད་དེ་གཏེར་ཁ་གྲོང་ཟེར་ན་ནི་ཉང་ཁ་ནི་ཟེར་བའི་དེ་གཏེར་སྟོན་ཡིན་ཟེར་མཁན་ཅིག་འོ་ཁ་ཕོ་ཅན་བཟོ་བཅོས་ཅན་ཅིག་བྱུང་དུས་ཁོང་གིས་དེ་ཐོག་བྲིས་པའི་མགུར་དེ་འདྲས་གསུངས། ད་དེ་དུས་ཡང་ཅིག་གཏེར་སྟོན་ཡིན་ཟེར་དེ་འདྲས་གསུངས་དེ་ནས་ཆོབ་ཚ་བོ་དེ་འདྲས་ཐུག་ཡོད་ས་རེད། དེ་ནས་བླ་མ་རྫ་དགོན་པ་རེད། བླ་མ་སྨན་མོ་བ་དེ་ཚོ་ལ་དྭགས་ལྷ་སྒམ་པོ་ལ་ཚོགས་བསགས་ཅིག་སྐུ་ཚེའི་རྟེན་འབྲེལ་དང་བཞུགས་ཁྲི་རྒྱབ་ཡོལ་དང་བཅས་པ་འོ་དེ་འདྲས་རྒྱ་འབུལ་ཐེངས་གཉིས་བྱུང་། དེ་རིམ་བུ་དོན་དུ་གྲུབ་ནས་ཡང་དྭགས་ལྷ་སྒམ་པོ་ལ་མཚམས་ནས་བཞུགས། ད་ཡིན་གཅིག་གི་ཟླ་བ་གཅིག་ལ་དེ་ནས་ནེའུ་ཐང་དུ་ད་ཆབ་མཇལ་བར་ཕེབས་རེད། ད་དེའི་སྐབས་དེ་དུས་དེ་དྭགས་ལྷ་སྒམ་པོ་བཞུགས་ཀྱི་ནེའུ་ཐང་ལ་དེ་ནས་བཤད་གྲྭ་འདྲ་བོ་དེ་འདྲ་ཡག་པོ་ཚོགས་ཏེ་ཡོད་ས་རེད། འོ་ཐང་པ་དེ་ཚོ་ལ་ཟླ་བོ་གཞོན་ནུ་གིས་བཀའ་འབུམ་གྱི་ཚུན་ཆོས་འཁོར་བསྐོར། དབྱར་དང་སོས་ལ་ཙཱ་རི་གསར་རྙིང་དྭགས་དགོན་སྟོད་སྨད་འོ་བྱ་ཡུལ་ཚུན་ཆད་ལ་སློབ་མ་མང་པོ་འདུས། དེ་ནས་དྭགས་ལྷ་སྒམ་པོ་དབོན་པོ་ལ་སོགས་པའི་ཞལ་གྱི་དགེ་འདུན་བླ་མ་དབུ་ཆེ་36་གྲངས་ཅིག་ལ་ཕྱག་རྒྱ་ཆེན་པོ་ཁྲིད་དེ་ཚོ་གཙོ་བོ་མ་ཞིབ་ཆ་དང་བཅས་པ་གནང་། འོ་མདོ་སྡེ་གི་ལུང་དེ་ཚོ་གནང་། གསུང་ཆོས་ཀྱི་བར་བར་སུ་དེ་ནས་སྒོམ་སྡེའི་བཞུགས་གྲྭ་དེ་ཚོ་ལས་ཀ་བྱེད་ཡག་དང་ཟངས་ལུང་དང་རྒན་གྲགས་རྣམས་སུ་སྒྲུབ་ཁང་20་ཙམ་བཙུགས་ཡག་འོ་དེ་འདྲ། འོ་ཅེས་བོགས་འདོན་གནང་ཡག་དེ་ནས་འཁྲིས་ལ་ཡོད་པའི་ལས་དང་པོ་དེ་ཚོ་ལ་ཡང་སེམས་ངོ་འཕྲོད་པ་དེ་འདྲ་མང་པོ་ཞེ་པོ་བྱུང་བ་རེད། འོ་སྟོང་ཁ་གླིང་ངོར་ཕེབས་པའི་སྐབས་སུ་དེ་ནས་སྒམ་པོ་རང་ནས་འཆར་བའི་གི་ཟླ་བོ་གཞོན་ནུ་གི་འཕེལ་གདུང་དྭགས་པོ་དགོན་པའི་གི་ཞལ་སྒོ་ལ་སྤྱན་རས་གཟིགས་ཀྱི་ཕྱག་བཞི་པ་རང་བྱོན། དེ་ནས་ནཱ་རོ་པའི་གི་ཐུགས་དམ་བདེ་མཆོག་གི་གུ་ཞལ་སྐྱོགས་སོགས་དཀར་ཡོལ་རིང་དངུལ་གྱི་ཞྭ་མོ་འབུམ་ཆེན་པོ་དེ་འདྲ་འབུལ་བ་བྱུང་བ་རེད། དེ་ཚོ་ཚུར་གདན་འདྲེན་བཞག་དེ་ནས་ལུང་པོ་ནང་ལ་ཉི་འོད་སུ་བྱོན་དུས་དེ་ནས་འབྲི་གུང་དབོན་པོ་དང་མཇལ་འཕྲད་བྱུང་། ཕྱག་རྩེ་སྤྲོད་བཞུགས་གདན་ཆ་མཉམ་གསོལ་ཇ་མཉམ་འཇོག་མཛད་ནས་ད་དེ་དུས་ཚང་མ་དག་སྣང་འདྲ་བོ་ཞིག་ཡོད་ཚོ་ཕན་ཚུན་ཅིག་ཆ་མཉམ་འདྲ་བོ་ཞེ་དྲག་ཞེ་དྲག་མེད་པ་རེད། སྤྱིར་བཏང་ད་དེ་དུས་ཆ་མཉམ་དར་དང་དར་བཞིན་པའི་སྐབས་དེ་རེད་དེ་རེད་དེ། ཉང་ལུང་དགོན་གསུམ་གདུལ་བྱ་ཡག་པོ་བྱུང་། ལྷག་པར་དུ་བུ་ཆུ་གསང་བ་ཆེན་པོ་གནས་སྒོ་ཕྱེས་ནས་ད་སྒྲུབ་སྡེ་བཙུགས་རེད། ད་དེ་ཚོ་དུས་དེང་སང་འབྲུག་ཆོས་སྡིངས་ཟེར་གི་འདུག་འོ་ད་དེ་དགོན་པ་དེ་བྱུང་རེད་བ། ད་དེ་ཐ་མ་འཛེགས་པ་འཇོག་པའི་ད་དེ་དགོས་པ་དེ་འདྲ་ཡོད་སོང་། འོ་ད་དེ་འདྲ་གི་བཀའ་སློབ་མང་པོ་ཅིག་གནང་། ལྷོ་བྲག་སྨན་ཐང་ལ་ཕེབས་ནས་དེ་ནས་ཆོས་རྗེ་ཡེ་སངས་རྩེ་བ་འགོས་ལོ་པ་དང་མཇལ། དེ་ནས་ཆོས་མང་པོ་གསན། ད་དེ་ནས་ཀོང་པོ་ཟིང་པོ་ལ་ཕེབས་ནས་ད་ཀོང་པོ་ཟིང་པོ་ད་ལྟ་སྨིན་གླིང་ཡར་ཙམ་དེ་ན་ཡོད་རེད་བ། འོ་འགྲོ་དོན་དེ་ཚོ་གནང་། དེ་ནས་སྒམ་པོར་ཕེབས་ནས་གྲྭ་ནང་གླིང་གསུམ་ཚང་མ་ཚོགས། དེ་ནས་ཚོགས་ནས་ད་ངས་ལོ་དྲུག་རིང་ལ་དེ་ནས་སྒམ་པོ་པ་དེ་ད་སླ་ང་ཚ་དུས་ཀྱི་སྐམ་པ་དེ་ངས་བཞེས་ཡིན། ད་དབོན་པོ་འདི་ཡར་རྗེ་གོང་མ་དང་འདྲ་བ་ཅིག་ཡོང་བའི་རེ་བ་ཆེན་པོ་ཡོད། ད་ད་ལོ་ནས་གོ་ས་སྟོང་པ་ཡིན་གསུངས་ནས་དེ་ནས་དབོན་པོ་དེ་ཡར་ཁྲི་ཐོག་ལ་གཏོང་ཁྲི་ལ་མངའ་གསོལ་ཁོ་རང་དགོངས་པ་ཞུ། འོ་ཕྱག་ནས་ཐོག་ནས་འོ་བསྐོ་བཞག་བྱེད་དགོས་པ་དེ་ཚོ་ཚང་མ་བསྐོས། དེ་ནས་སྒམ་པོ་པ་གདན་སར་བཞུགས་བསྡད་པ་རྣམས་ལ་བཞེས་སྒོ་མང་པོ་མཛད་ནས་ད་ཁོང་དེ་ནས་ཚུར་ཞལ་གྱེས་སོང་རེད། ད་ཁོང་གི་ལོ་དྲུག་པའི་སྐུ་ལས་འདྲ་བོ་སྐྱོང་དུས་བར་སྟོང་དེ་ཚོ་གང་ཁོང་གིས་འོ་དེ་འདྲའི་འགན་བཞེས་ནས་མ་ཉམས་པ་གནང་སོང་རེད་བ། ད་དེ་ནས་ཙཱ་རི་མ་ཆེན་རྣམས་ཀྱིས་གདན་དྲངས་སོང་། ཙཱ་རི་མ་ཆེན་ཟེར་ན་ད་དེང་སང་ཙཱ་རི་ཡུལ་སྟོད་ཡུལ་སྨད་ཡོད་ས་དེ་རེད་བ། འོ་གདན་དྲངས་ནས་དེ་ནས་ལེ་ཚན་13་གྱི་མེ་ཏོག་སྟེང་ཁ་ལ་ཞུ། མེ་ཏོག་སྟེང་ཁ་དེང་སང་མོ་ཊའི་ལམ་ནས་མར་བབས་དུས་ཀྱི་འགུག་དང་པོ་ཡོད་སའི་བར་ཕྱོགས་དེ་ན་རེད་ལོ། འོ་དེའི་སྐབས་སུ་དེ་ན་གསང་བའི་ཆོས་འབྱུང་དེ་ཚོ་ཞལ་གཟིགས། དེ་བྱ་བ་ཁྲི་དཔོན་གྱིས་གདན་དྲངས་ནས་ད་དེའི་སྐབས་དེ་ན་སྒམ་པོ་ལ་རྟེན་ཆེན་ཅིག་བཞེངས་དགོས་དགོངས། དེ་ནས་ལྷོ་རྒྱུད་རྣམས་སུ་ཕེབས་ནས་བསོད་སྙོམས་འདྲ་བོ་ད་དེ་འདྲ་ཕེབས་སོང་རེད་ལོ། དེ་བྱ་བ་ཁྲི་དཔོན་གྱིས་གདན་དྲངས། ད་དེ་ཚོ་ཞེས་རྟེན་བཞེངས་ཡ་དགོངས་པ་འདྲ་བོ་བཞེས། དེ་དགུང་ལོ་48་ལ་པཎ་ཆེན་བྱམས་པ་གླིང་པ་དང་མཇལ། ཡང་ཆོས་ཀྱི་བགྲོ་བ་དེ་ཚོ་གནང་། ད་དེ་སྐབས་དེ་དུས་སྐུ་ཚེ་འདིའི་ནང་ལོགས་ལ་བྱ་ར་མོ་ལྷོ་བྲག་དྭགས་ཀོང་ལྷོ་ཁ་སོགས་ལ་ཆོས་འཁོར་མང་པོ་ཞིག་བསྐོར། དྭགས་ལྷ་སྒམ་པོ་རྟེན་ཆེན་བཞེངས་རྒྱུ་ཙཱ་རི་དང་སྒམ་པོ་ཕྱོགས་སུ་བཞུགས་ན། ད་སྐུ་ཚེ་རིང་བ་ཡོད་གསུངས་རེད། ད་མྱུར་དུ་དེ་ཚོ་ཕེབས་དགོས་ཡོད་གསུངས་རེད་དེ། ད་ཡང་གཙང་ཕྱོགས་ཀྱི་དེ་ར་ལུང་གི་བུ་སློབ་དེ་ཚོ་ཡང་ཚུར་ཐིམ་མོ་འདྲ་བོ་ཆེ་རུ་སོང་། འཁྲུག་པ་དེ་ཚོ་ཕར་མེད་པའི་ཆ་ནས་ཡར་ཕེབས་དགོས་རེད་གསུངས་ནས་ཨུ་ཚུགས་བརྒྱབ་དུས། དེ་ནས་ཡར་ཕེབས་ཡ་གྲ་སྒྲིག་འདྲ་བོ་ཞིག་ཟླ་བ་10་པ་གི་འོ་ཚེས་པ་15་ལ་དེ་ནས་གློ་བུར་དུ་སྐུ་ཁམས་ནས་སྙུང་ནས་ད་སྨན་བཅོས་དང་སྐུ་རིམ་ཅི་བྱས་ཀྱང་མ་ཕན་པ་རེད། ད་དེ་འབྲུམ་བུ་གི་ན་ཚ་ཡིན་ས་རེད་ཟེར། འབྲུམ་ནད་ཟེར་གྱི་ཡོད་རེད་བ། འོ་ད་དེ་ཡིན་པ་ཐག་ཆོད་ནས་ད་ན་མི་དགོས་ཤིག་ན་བ་འདི་ད་ད་ལན་དམ་སྲི་དང་གོང་ཁ་ད་རྗེ་གཙང་པའི་སྐུ་ཚེ་ཚད་དང་ཏག་ཏག་བསྡད་བསྡད་ཀྱི་འདུག་ད་མི་གཅིག་འཆི་བ་ལས་ང་ལས་བློ་བདེ་བ་ཡོད་མ་རེད་གསུངས་ནས་ཁོང་ཐུགས་སྤྲོ་བོ་འདྲ་བོ་གནང་། ད་དེ་ཚོ་བཞེས་སྒོ་དེ་ཚོ་ཆ་ཚང་གནང་ནས་འོ་ད་དྭགས་ལྷ་སྒམ་པོ་གདན་ས་ལོ་དྲུག་བསྐྱངས་ནས་གདན་ས་ལ་ཞབས་ཏོག་བཀའ་དྲིན་ཆེ་བའི་བདག་ཉིད་ཅན་དུ་འབོད་དེ་ཉིད་ད། འོ་དེ་ནས་དགུང་གྲངས་44་བཞེས་པ་མེ་ཁྲིའི་ལོ་དེ་དགུན་ཁའི་དུས་སུ་ད་སྤྱི་ལོ་བྱས་ན་1476་གི་ལོ་ལ་དེ་ནས་དགོངས་པ་མྱ་ངན་ལས་འདས་སོང་རེད། ད་དེ་ཁོང་འདི་དཔལ་ནཱ་རོ་པའི་རྣམ་སྤྲུལ་ཆོས་རྗེ་གཙང་པ་རྒྱ་རས་ཀྱི་རྣམ་སྤྲུལ་འབྲུག་ཆེན་རིམ་བྱོན་གྱི་ད་སྐྱེ་ཕྲེང་ཐོག་མ་འདྲ་བོ་དེ་ཆགས་སོང་རེད། ད་ར་ལུང་དེ་མ་བཞུགས་པ་ནས་སྐབས་དེ་དུས་གདུང་རྒྱུད་དེ་ཚོ་ཡང་དེ་ཙམ་གྱི་འཆམ་པོ་མེད་པ། འོ་དེ་ནང་བཞིན་རེད། འབྲུག་པ་ཀུན་ལེགས་གསུང་གི་རེད། ད་ཕ་བུའི་ནང་འདྲ་བྱས་ན་བཀའ་བརྒྱུད་ཡིན་པའི་རྟགས་སོ། འོ་ད་འདི་འདྲ་བོ་ཞིག་ལ་དགོངས་སོང་རེད། ད་འདི་སྐབས་སུ་ཡང་དྭགས་ལྷ་སྒམ་པོར་བཞུགས་དགོས་ཡ་དེ་ནི་སྒམ་པོ་བླ་བྲང་དང་དུ་མ་འཆམ་པ། ཆོས་རྗེ་སྒམ་ཉུང་པའི་གི་གྲུབ་ཐོབ་ཀྱི་སྤྱོད་པ་ཟེར་དགོས་མ་བྱུང་། སྨྱོ་སྤྱོད་ཟེར་ན་མ་བྱུང་། འོ་དེ་འདྲའི་གནང་བསྡད་པའི་སྐབས་སུ་དེ་ནས་ཁོང་དེ་ནས་ཡང་ཕེབས་པའི་སྐབས་སུ་འོ་ད་དེ་འདྲའི་ཅིག་གི་ཐོག་ནས་རྟེན་འབྲེལ་འདྲ་བོ། འོ་དེ་འདྲའི་ཐོག་ཐོག་ནས་བཞུགས་སོང་པ་དེ་རེད། ད་འདི་སྐོར་གྱི་རྣམ་ཐར་ཞིབ་ཕྲ་འདྲ་བོ་དེ་གོང་རིམ་གྱི་གསུང་འབུམ་དབུ་ལ་ཅིག་བཞུགས་ཤག་རེད་བ། དེ་གཞིར་བཟུང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་མིན་པའི་གི་ཡང་རྣམ་ཐར་ཞོར་འཕྲོས་མང་པོ་ཅིག་ཡོད་བསྡད་པ་རེད་ཤག་ད་ཁོང་གི་འོ་ད་མཛད་འཕྲིན་དེ་ནས་ཀྱི་སྐུ་གདུང་དེ་ཚོ་ག་འདྲ་ག་འདྲ་ག་འདྲ་བྱས་ཡོད་མེད་ད་དེ་ཚོ་དང་། དེ་ནས་ཁོང་གི་རྣམ་ཐར་རྒྱས་པ་ཨ་བ་དྷུ་ཏི་པ་རིན་ཆེན་རྣམ་རྒྱལ་གྱིས་མཛད་པའི་དེ་ནི་དཔལ་ལྡན་བླ་མ་དམ་པའི་མཛད་པ་རྨད་དུ་བྱུང་བ་ངོ་མཚར་བདུད་རྩིའི་ཐིགས་པ་ཟེར་ཏེ་དེ་ནི་ད་མཇལ་རྒྱུ་ཡོད་པའི་ཕྱིར། ད་ཁོང་གིས་མཛད་བཞག་པ་གི་བསྟན་བཅོས་ཡང་དེ་ནི་མང་པོ་ཡོད་དོ། ད་ཁོང་མཁས་བཙུན་གྲུབ་པའི་གི་བདག་ཉིད་ཆེན་པོ་རེད་བ། འོ་ད་དེ་གི་དཔེ་ཆ་དེ་ནང་མཇལ་བ་ན་དབུ་ལ་དེ་ནས་ཁོང་གི་རྣམ་ཐར་གོང་དུ་ཞུས་པ་དེ་བྱས། དཔལ་ལྡན་འབྲུག་པའི་གི་གསུང་ངག་རྡོ་རྗེའི་མགུར་ཟབ་ཡངས་འབྲུག་གི་སྒྲ་ཆེན་བསྒྲགས་པ་ཞེས་པ་ད་བསྟོད་པའི་གི་སྐོར་ཡོད་རེད། དེ་ནས་དཔལ་ལྡན་འབྲུག་པའི་གི་གསུང་མགུར་གྱི་ཆེ་བ་གསུང་མགུར་ཆུང་བ། ཞལ་གདམས་དྲིས་ལན་དང་བཅས་པ་མན་ངག་སྣ་ཚོགས་ཀྱི་སྐོར་རོ་ཟེར། དེ་ནས་གསུང་མགུར་མང་པོ། དཔལ་བརྟག་པ་གཉིས་པའི་རྒྱུད་ཀྱི་ཟིན་བྲིས། དེ་ནས་གསུང་ངག་ནོར་བུ་རིམ་པར་བརྒྱུད་པའི་གི་དུམ་བུ་ཁྲིགས་སུ་བཀོད་པ། རྣལ་འབྱོར་བཞིའི་གདམས་པ་གསང་ཆེན་གྲུབ་པའི་ཀློང་ཡངས། ཞི་གཅོད་ཀྱི་ཞལ་གདམས་ཟེར་ཡ་འདྲ་བོ། དེ་ནས་ཟབ་དོན་དགོངས་པ་གཏེར་མཛོད་གྲུབ་པའི་ཤིང་རྟ། དཔལ་འཁོར་ལོ་བདེ་མཆོག་གི་མངོན་དཀྱིལ། འོ་དེ་ནས་རྡོ་རྗེ་རྣལ་འབྱོར་མ་སྒྲུབ་ཅིང་མཆོད་པའི་གི་དེ་ནས་རིམ་པ། འོ་བླ་མེད་མོས་གུས་ཀྱི་ཁྲིད་ཡིག་ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་སྦྱོར་གྱི་ཁྲིད་ཡིག་དཔལ་ནཱ་རོ་ཆོས་དྲུག་གི་ཁྲིད་ཡིག་མཆོག་གི་གྲུབ་ཆེན་ཞེས་བྱ་བ། གསང་མཆོག་མདོ་དགོངས་ཀྱི་ཁྲིད་ཡིག་འོ་ཟིལ་གནོན་སེང་གེའི་ང་རོ། དག་སྣང་ཞིང་སྦྱོང་གི་ཁྲིད་ཡིག་སྐུ་གསུམ་གྱི་ངོ་སྤྲོད། ཆོས་རྒྱལ་མགོ་སྙོམས་ཀྱི་ཁྲིད་ཡིག་རོལ་པའི་ཆུ་གཏེར། བྱམས་སྙིང་རྗེ་བྱང་ཆུབ་སེམས་ཀྱི་ཁྲིད་ཡིག་རྒྱུ་འབྲས་རྟེན་འབྲེལ་གྱི་ཁྲིད་ཡིག་བདེ་ཆེན་མཉམ་པའི་མེ་ལོང་། འབྲུག་པ་རིན་པོ་ཆེ་ཁྲིད་ཆུང་བརྒྱད་ཀྱི་གདམས་པ། ཀུན་ལ་མེད་པའི་གི་ཁྱད་ཆོས། མཆོག་གི་དེ་ཁོ་ན་ཉིད་ཀུན་ཏུ་སྤྱོད་པའི་རྡོ་རྗེའི་གླུ། གསང་ཆེན་རྒྱ་མཚོའི་སྤྲིན་གྱི་རོལ་མོ་མཆོག་ཏུ་ཉེ་བར་འགྲོ་བ། ཆབ་ཤོག་གི་རིམ་པ་སོགས་ད་དེ་ཚོ་ཆ་ཚང་མཇལ་ཡག་འདུག་བ། དེང་སང་དེ་འདྲ་བཞུགས་བཞག་འདུག་པོ་ཏ་ལ་ལ་བཞུགས་བཞག་འདུག་ངས་དེ་ཆ་ཚང་ཅིག་མཇལ་ཡག་གི་འོ་དེ་འདྲས་ཀྱི་གོ་སྐབས་འདྲ་བོ་བྱུང་སོང་། ད་འདིའི་སྐབས་སུ་བཀའ་བརྒྱུད་ཀྱི་གནས་སྟངས་ནི་ད་གིན་གོང་དུ་ཞུས་པ་ནང་བཞིན་དེ་འདྲས་ཅིག་དགེ་ལུགས་ཀྱི་བསྟན་པ་འདྲ་བོ་དེ་ད་ཕར་ཤུགས་ཆེན་པོ་འདྲ་བོ་ཆགས་སོང་བ། དེ་ནས་བཀའ་བརྒྱུད་དེ་དཔེ་ཅིག་ཡང་ཉམས་ཆག་འདྲ་བོ་ཕྱིན་བསྡད་པ། འོ་ད་དེ་འདྲས་རེད། དེའི་སྐབས་སུ་ད་གོང་དུ་ཞུས་པ་ནང་བཞིན་ད་ཀརྨ་ཆོས་གྲགས་རྒྱ་མཚོ་རེད། གྲུབ་ཆེན་ཆོས་སྐུ་པ་རེད། ད་འབྲུག་རྒྱལ་དབང་ཅིག་ཁོང་རྣམ་པ་མང་པོ་ཅིག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་དེ་ནས་ཡང་རང་ངོ་འདྲ་བོ་འཕྲོད་ནས་འོ་དེ་འདྲས་ཀྱི་བསྐྱར་དར་འདྲ་བོ་འོ་ད་དེ་འདྲས་བྱུང་བསྡད་པའི་གི་སྐབས་ཅིག་ཆགས་བསྡད་འདུག་ད་དེ་ནས་ད་ལྟ་རྒྱལ་དབང་ཀརྨ་ཆོས་གྲགས་རྒྱ་མཚོ་གི་རྣམ་ཐར་ནང་ལ་བལྟས་པ་ཡིན་ན། དེ་ནས་ཁོང་གིས་སྣེ་གདོང་རྩེ་ལ་ལྷ་སྲས་ངག་དབང་བཀྲ་ཤིས་གྲགས་པ་དང་དེ་ནས་ཕྱག་བཞི་མི་ཆེན་དུ་མ་ལ་བཅས་པ་ལ་ཕྱག་རྒྱ་ཆེན་པོ་ལྔ་ལྡན་དང་དྭགས་པོའི་ཆོས་ཞེས་བྱ་བའི་ཆོས་འབྲེལ་ཞུས་པ་རེད། དེ་འདོད་དེ་ཁོང་གིས་ད་ཆེས་ངོ་མཚར་ཆེ་བ་ཞིག་གནང་བ་རེད་ཟེར། ཟླ་བ་གཅིག་ཙམ་ནས་ཕར་འགོར་བསྡད་པ་ཞིག་དེའི་སྐབས་སུ་དེ་ནས་ད་མཁས་པའི་དབང་པོ་འབུམ་རམས་པ་རིན་ཆེན་ཆོས་དབང་གིས་ད་ཟིན་བྲིས་མཛད་བཞག་པ་དྭགས་པོའི་ཆོས་བཞི་གི་ཟིན་བྲིས་ཟེར་ཡ་ཅིག་དཔེ་ངོ་མཚར་ཅན་ཅིག་ཡོད་རེད་ཟེར་དེ་འདྲ་ཡོང་གི་འདུག་འོ་དེ་འབུམ་རམས་པ་རིན་ཆེན་ཆོས་དབང་དེ་ད་དེ་ས་སྐྱ་དང་འབྲེལ་བ་ཡོད་བསྡད་པ། བྱ་མང་བཞི་པ་དང་འབྲེལ་བ་ཡོད་བསྡད་པ་ཅིག་ཡོད་པ། ཕལ་ཆེར་ཁོང་མིན་འགྲོ། ད་དེ་འདྲས་ཅིག་ཡོད་རེད་གསུངས་འདུག་ད་དེ་དཔེ་རྒྱུན་དེ་དེང་སང་ཕལ་ཆེར་ཡོད་དེ་མེད། འོ་ད་དེ་འདྲའི་རྩད་གཅོད་བཏང་དགོས་ཡ་ཅིག་རེད། འདི་ཚོ་དྭགས་པོ་བཀའ་བརྒྱུད་ལ་ད་བསྟན་པ་སྤྱི་དང་བྱེ་བྲག་ལ་ཤ་ཞེན་ཡོད་པ་ཡིན་ན་ད་གཙོ་བོ་དེ་གལ་ཆེན་དེ་གསུང་རབ་ཡིན་དུས་དེ་ནས་གསུང་རབ་དེའི་རིགས་ཐད་ན་དེ་ནས་དོ་སྣང་ཡོང་ན་བསམ་ནས་འོ་ད་ངས་དེ་འདྲ་ཅིག་ཞུས་བཞག་ཡིན།